འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148 བོད་ཟླ་8པའི་ཚེས་23དང་ཕྱི་ལོ་2021གི་ཕྱི་ཟླ་9པའི་ཚེས་29གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་ནག་གི་སྟོབས་ཤུགས་རྒྱ་སྐྱེད་དེ་ཟློག་ཐབས་སུ་རྒྱལ་ཁབ་བཞི་འབྲེལ་གྱི་མཐུན་ཚོགས་ཀྱི་ཚོགས་འདུ་ཞིག་བསྐོང་ཚོགས་གནང་བའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་གྲོས་མཐུན་ཞིག་གི་འོག་ལ་རྒྱ་ནག་གི་ཧྭ་ཝེ་བཟོ་ཚོང་ཁང་གི་འགོ་འཛིན་མེན་ཝེན་ཀྲུའུ་གློད་གྲོལ་ཐོབ་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཉེ་ཆར་ཕྱི་རྒྱལ་ནས་ཡིན་པའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཀའ་རྙོག་འདི་སེལ་ཐབས་སུ་དམིགས་ཏེ་ཉི་མ་གཉིས་ཀྱི་གྲོས་མོལ་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་འདིའི་ཐོག་ལ་གྲུབ་འབྲས་ཇི་བྱུང་གི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བ་དེ་གསན་རོགས་གནང་། སྐབས་17པའི་གྲོས་ཚོགས་ཀྱི་འཐུས་མི་རྣམ་པའི་དབར་དམ་བཅའ་འབུལ་ཕྱོགས་མི་འདྲ་བ་གཉིས་བྱུང་ནས་ད་བར་གྲོས་ཚོགས་ཚུགས་མི་ཐུབ་པའི་དཀའ་ངལ་ཞིག་འཕྲད་བཞིན་ཡོད་པ་དེ་སེལ་རྒྱུའི་ཐབས་ལམ་ཞིག་འཚོལ་ཆེད། ཉེ་ཆར་ཕྱི་རྒྱལ་ནས་ཡིན་པའི་སྤྱི་འཐུས་ལྔ་ཐུན་མོང་ནས་འབད་བརྩོན་ཞུས་པ་བཞིན། སྤྱི་ཟླ་9པའི་ཚེས་27ནས་དེ་རིང་བར་ཁོང་རྣམས་སྲིད་སྐྱོང་ཚོགས་ཁང་ནང་ནང་མོལ་ཚོགས་འདུ་ཞིག་བསྐྱངས་གནང་ཡོད་པ་ལྟར། དེ་རིང་ནང་མོལ་ཚོགས་འདུ་གྲོལ་མཚམས་སུ་གསར་འགོད་མཐུན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་རྡོ་རྗེ་ལགས་ཚོགས་ཁང་དུ་བཅར་ནས་གསར་འགོད་གསལ་བསྒྲགས་ག་དུས་གནང་འཆར་ཡོད་སྐོར་བཀའ་འདྲི་ཞུ་བར་བཅར་སྐབས། ད་ལྟའི་ཆར་ཚོགས་འདུའི་ཐག་གཅོད་སྐོར་བརྒྱུད་ལམ་ཁག་ཏུ་ཡོངས་བསྒྲགས་གནང་རྒྱུ་མེད་སྐོར་གསུངས་འདུག། ད་འདས་པའི་ཉི་མ་གཉིས་ནང་ལོགས་ལ་དེ་ནང་མོལ་ཚོགས་འདུ་དེ་ཚོགས་པ་རེད། ཨ་ནི་ཁ་སང་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་དེ་ལ་སྒུག་བཞུགས་པའི་སྐབས་ལ་ད་ལྟ་ཆུ་ཚོད་དང་པོ་དང་ཕྱེད་ཀ་དེ་འདྲས་ཅིག་ལ་ཡ་བརྒྱུད་ལམ་ཁག་ལ་སྐད་ཆ་བཤད་ཀྱི་ཡོད་པའི་གི་གནས་ཚུལ་ཅིག་ཐོན་པ་རེད། ད་དེ་རིང་ང་ཚོ་ཡར་བཅར་བའི་སྐབས་ལ་ཁོང་རྣམ་པ་ཚོ་ཚོགས་འདུ་ཚོགས་བཞིན་པའི་གི་གནས་སྟངས་ཆགས་ཀྱི་འདུག། ཨ་ནི་དེ་ནས་ཡར་ཕེབས་པའི་སྐབས་ལ་ད་ལྟ་ད་རེས་ཀྱི་ནང་མོལ་ཚོགས་འདུ་རྐང་གཙོ་སྐྱོང་གནང་མཁན་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་ཨ་ནི་ང་ཚོ་ད་རེས་ད་ལྟའི་ཆ་ལ་ཡ་ཨ་ནི་བརྒྱུད་ལམ་ཁག་ལ་ཡ་ཚོགས་འདུའི་གི་ཐག་གཅོད་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་གསུང་ཡ་གང་ཡང་མེད་ཅེས་བྱས་ནས་གསུངས་སོང་། ཨ་ནི་གལ་སྲིད་རིམ་པས་བཀའ་མོལ་གནང་དགོས་ཡ་གི་གནས་སྟངས་དེ་འདྲས་བྱུང་པ་ཡིན་ན་ཨ་ནི་བརྒྱུད་ལམ་ཁག་ལ་ཡ་དུ་འབྲེལ་བ་ཞུ་གི་ཡིན་ཞེས་བྱས་ནས་གསུང་གི་འདུག། སོང་ཙང་ད་ལྟའི་ཆ་ལ་ཡ་ནང་མོལ་ཚོགས་འདུ་དང་འབྲེལ་བའི་ཐོག་ནས་བརྒྱུད་ལམ་ཁག་ལ་ཡ་གང་ཡང་གསུངས་མ་བྱུང་། དེ་དང་འབྲེལ་ཚོགས་བཅར་བ་ཡོངས་ནས་སྲུང་བརྩི་ཞུ་དགོས་པའི་སྒྲིག་ལམ་ནང་། གྲོས་གཞི་དང་འབྲེལ་བ་ཡོད་པ་ལས་གཞན་གང་བྱུང་བཤད་མི་ཆོག། གཞན་གྱིས་བཀའ་མོལ་གང་གསུངས་པ་རྣམས་གསན་དགོས། སོ་སོའི་འདོད་མོས་དང་མཐུན་མིན་བྱུང་ཚེ་ཚོགས་ཁང་ནས་ཕྱིར་ཐོན་པའམ་རྣམ་འགྱུར་སྟོན་མི་ཆོག། བཀའ་མོལ་གནང་སྐབས་ཚིག་མཚོན་འདེབས་མི་ཆོག་པ་དང་མིང་འབོད་རིགས་བེད་སྤྱོད་གཏོང་མི་དགོས་པ་གཙོ་འདོན་གནང་དགོས། སྒེར་སོ་སོ་ནས་སྒྲ་འཇུག་དང་བརྙན་ལེན་རིགས་གཏན་ནས་བྱ་མི་ཆོག་པ་དང་། ནང་ཁུལ་ཚོགས་འདུ་མཇུག་མ་སྒྲིལ་བར་སྒེར་སོ་སོ་ནས་སྤྱི་ཚོགས་དྲ་རྒྱ་དང་བརྒྱུད་ལམ་ཁག་ལ་གང་བྱུང་བཤད་མི་ཆོག་ཅེས་དོན་ཚན་བརྒྱད་གསལ་འདུག། ད་ལན་གྱི་ནང་མོལ་ཚོགས་འདུ་དེར་ཨོ་སི་ཀྲོ་ལི་ཨེ་ཤི་ཡའི་བདམས་ཐོན་སྤྱི་འཐུས་བསྟན་འཛིན་ཕུན་ཚོགས་ལགས་མ་གཏོགས་གཞན་ཚང་མ་ཕེབས་ཐུབ་པ་བྱུང་འདུག། ད་ལན་གྱི་ཚོགས་འདུ་དེ་བཞིན་སྤྱི་འཐུས་ནང་ཁུལ་གོ་སྒྲིག་གནང་བ་ཞིག་ཆགས་ཀྱི་ཡོད་སྟབས། ཕེབས་ལམ་དང་བཞུགས་གནས་བཅས་པའི་འགྲོ་སོང་ཆ་ཚང་རང་ངོས་ནས་བཏང་གནང་གི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཉེ་ཆར་རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཕི་ཕི་ཅོ་དྷར་གྱིས་དབུ་ཁྲིད་པའི་རྒྱ་གར་གྲོས་ཚོགས་འོག་མའི་ཚོད་དཔག་ཚོགས་ཆུང་གི་སྐུ་ཚབ་འཐུས་མི་བརྒྱད་བཞུགས་སྒར་རྡ་རམ་ས་ལ་ནང་ལ་གཟིགས་སྐོར་དུ་ཕེབས་པའི་སྐབས་དེར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཕེབས་བསུ་ཞུས་ཡོད་པ་སོགས་ཀྱི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ཟླ་9པའི་ཚེས་24ཉིན་རྒྱ་གར་གྲོས་ཚོགས་འོག་མའི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྐུ་ཚབ་ཚོགས་ཁག་ཅིག་བཞུགས་སྒར་རྡ་རམ་ས་ལར། རྒྱ་གར་དབུས་གཞུང་གི་རོགས་སྐྱོར་གྱི་ལས་གཞི་དང་ས་གནས་ས་ཐོག་ཏུ་ཕྱག་བསྟར་ཞུ་ཕྱོགས་ཐད་རྟོག་ཞིབ་ཆེད་ཕེབས་ཡོད་པའི་དུས་སྐབས་དང་བསྟུན། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཚོགས་ཆུང་གི་གྲོས་ཚོགས་འཐུས་མི་རྣམས་དང་སྐུ་འཁོར་ལས་བྱེད་བཅས་ལ་སྣེ་ལེན་གྱི་མཛད་སྒོ་ཞིག་སྲིད་སྐྱོང་ཚོགས་ཁང་དུ་གོ་སྒྲིག་གནང་སོང་། རྩ་བའི་ཆ་ནས་རྒྱ་གར་གྲོས་ཚོགས་འོག་མའི་གི་ཚོགས་ཆུང་དེ་ཕེབས་དགོས་དེ་ས་གནས་དང་འབྲེལ་བའི་ཐོག་ནས་ཀྱི་ཨ་ནི་ལས་དོན་ཅིག་ཆེད་དུ་ཕེབས་ཡོད་རེད། འདི་དང་སྟབས་བསྟུན་བྱས་བྱས་ཨ་ནི་ད་ལྟ་བཞུགས་སྒར་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གནས་དེ་ལྟེ་གནས་ཆགས་བསྡད་ཡོད་དུས་ཙམ་པ་ལ་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཡིན་པ་དང་། ཨ་ནི་རྒྱ་གར་གཞུང་གི་ཐོག་ནས་ང་ཚོ་དེ་འཚོ་གནས་ཐུབ་པའི་གི་དེ་དུས་དེ་ཙམ་པ་ལ་དུས་ཚོད་དེ་ཨ་ནི་སྟབས་བསྟུན་བྱས་བྱས་ཡ་ཨ་ནི་ཆིབས་བསྒྱུར་གནང་རོགས་བྱས། ཨ་ནི་དེ་ལ་ང་ཚོའི་གི་ས་གནས་གཞས་སྣ་གཟིགས་འབུལ་ཞུ་ཡས་དང་། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་རྒྱ་གར་ད་ལྟ་གྲོས་ཚོགས་འཐུས་མི་ཚོ་མི་མང་གི་སྐུ་ཚབ་ཡིན་དུས་ཙམ་མི་མང་ཚོ་ལ་གི་ཨ་ནི་ད་ལྟ་བར་དུ་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཨ་ནི་དེ་གི་ལེ་ཚན་ཞིག་བཟོས་ཡོད་རེད་ཅེས་ཞུ་ཡས་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་དང་། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་བཅས་པ་ངོ་སྤྲོད་ཆེད་གཟིགས་སྐོར་སྣེ་ཁྲིད་གནང་སོང་ལ། Since you all represent the Indian people, ཁོང་རྣམས་ནི་རྒྱ་གར་མི་མང་གི་སྐུ་ཚབ་མཚོན་གྱི་ཡོད་དུས། ད་ལན་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་རིག་གཞུང་གཟིགས་འབུལ་བརྒྱུད་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་བཞིན་ཡོད་སྐོར་གསུངས་སོང་ལ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྤྱི་ལོ་1960ལོའི་སྤྱི་ཟླ་5པའི་ཚེས་1ནས་ བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་བཞུགས་ཞག་གནང་བཞིན་ཡོད་པ་དང་། བོད་མི་ཚོར་འདས་པའི་ལོ་ངོ་60་ལྷག་གི་ནང་དཀའ་སྡུག་དུ་མ་འཕྲད་པའི་སྐབས། རྒྱ་གར་གཞུང་ནས་སྡོད་སའི་གནས་དང་རྒྱབ་སྐྱོར་གང་ཡོང་གནང་ཡོད་སྐོར་འགྲེལ་བརྗོད་དང་འབྲེལ། དེ་ཡང་རྒྱ་གར་གྱི་སྲིད་བློན་ཐོག་མ་པཎྜི་ཏ་ནེ་རུ་ཡིས་དབུས་དབུ་ཁྲིད་རིམ་བྱོན་གྱི་ཆབ་སྲིད་ཚོགས་པ་གང་ཡིན་མིན་ལ་ལྟོས་མེད། བོད་ཀྱི་གནད་དོན་ཐད་ཐུགས་ཁུར་དང་རྒྱབ་སྐྱོར་གང་ཡོང་གནང་ཡོད་སྐོར་གསུངས་སོང་ལ། བོད་ཀྱི་གནད་དོན་དེ་བཞིན་ཨ་རིར་ཆ་མཚོན་ན་ཡང་ཆབ་སྲིད་ཚོགས་པ་གཉིས་ཀ་དང་གྲོས་ཚོགས་གོང་འོག་གཉིས་ཀས་ཐུན་མོང་གི་རྒྱབ་སྐྱོར་གནང་སའི་གནད་དོན་ཞིག་ཆགས་བཞིན་ཡོད་སྟབས། ཨ་རི་དང་རྒྱ་གར་གྱི་རྒྱབ་སྐྱོར་མེད་ན། ད་ལྟ་ང་ཚོ་གང་དུ་ཡོད་པ་དེར་སླེབས་ཐུབ་ཐབས་ཡོད་མ་རེད་ཅེས་ཀྱང་གསུངས་གནང་སོང་། दलाई लामा जो हैं, वो हमारे बहुत ही आदरणीय हैं, युग पुरुष हैं। རྟོག་ཞིབ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་པི་པི་ཅོ་ཏྲི་ལགས་ཀྱིས། དེ་རིང་ཁོང་རྣམས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་སུ་ཕེབས་པ་དེ་བརྒྱུད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་མི་ཚོས་འདས་པའི་ལོ་ངོ་60་ལྷག་གི་རིང་། མང་གཙོའི་ལམ་ལུགས་ལྡན་པའི་འཛིན་སྐྱོང་དང་བོད་ཀྱི་རིག་གཞུང་སོགས་གཅེས་འཛིན་ཐུབ་པ་དེ། རྒྱ་གར་དང་བོད་གཉིས་བར་མང་གཙོ་དང་རིག་གཞུང་བརྒྱུད་དམིགས་བསལ་འབྲེལ་བ་གཏིང་ཟབ་ཡོད་པ་དེ་གསལ་གྱི་ཡོད་སྐོར་གསུངས་སོང་ལ། བོད་མི་རྣམས་ད་ལྟའི་ཆར་འཛམ་གླིང་ས་ཕྱོགས་གང་སར་གྱར་ནས་འཛམ་གླིང་ཁྱོན་ཡོངས་ཀྱི་རྒྱབ་སྐྱོར་གནང་ས་ཞིག་ཆགས་བཞིན་ཡོད་སྟབས། རྒྱ་གར་ནས་ད་བར་སོ་སོའི་རང་གི་མིར་རང་ངོས་འཛིན་གྱིས་རྒྱབ་སྐྱོར་ཞུ་བཞིན་ཡོད་པ་མ་ཟད། ད་དུང་ཡང་བོད་ཀྱི་གནད་དོན་ཐད་རྒྱ་གར་གཞུང་ནས་མུ་མཐུད་དེ་རྒྱབ་སྐྱོར་གནང་ངེས་རེད་ཅེས་ཀྱང་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཉེ་ཆར་ཨ་མི་རི་ཁས་ཨབ་གྷ་ནི་སི་ཐན་ནས་དམག་དཔུང་ཕྱིར་འཐེན་བྱས་པ་དེ་ཡིས་རྒྱ་གར་དང་པ་ཀི་སི་ཐན་གྱི་དབར་ལ་འཁོན་འཛིན་དེ་དག་ཞི་འཇམ་དུ་འགྲོ་རྒྱུར་ཤུགས་རྐྱེན་དེ་ཙམ་ཞིག་བྱུང་མེད་པ་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དང་མཇལ་འཕྲད་གནང་བའི་རྗེས་སུ། ལྷོ་ཕྱོགས་ཨེ་ཤི་ཡའི་ཁ་གཏད་རྒྱལ་ཁབ་འདི་གཉིས་ཀྱི་ཐོག་ལ་ཨ་མི་རི་ཀའི་སྲིད་བྱུས་འཛིན་ཕྱོགས་དེ་ལ་འགྱུར་བ་ཇི་འདྲ་འགྲོ་མིན་གྱི་ཐད་ལ་ཨ་ནི་ཐ་ཕའོ་ཝེལ་གྱིས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་ཡིན། ད་རེས་ཉེ་ཆར་ཨ་མི་རི་ཀ་དང་རྒྱ་གར་གྱི་དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་མཇལ་འཕྲད་འདིའི་ཐོག་ནས་ཡུལ་གཉིས་ཀྱི་དབར་ལ་མཛའ་འབྲེལ་གྱི་དུས་རབས་གསར་པ་ཞིག་འགོ་འཛུགས་བྱས་ཡོད་པ་དང་། ཐུན་མོང་གསལ་བསྒྲགས་དེའི་ནང་ལ། དབུ་ཁྲིད་རྣམ་གཉིས་ཀྱིས་ལྷན་འཛོམས་འདི་ནི་འཛམ་གླིང་གི་བདེ་དོན་གྱི་ཆེད་དུ་མཉམ་འབྲེལ་ཞིག་ཡིན་ཅེས་འགྲེལ་བརྗོད་གནང་ཡོད་པ་རེད། I think that the relationship between འཛམ་གླིང་གི་ནང་ལ་དམངས་གཙོའི་རྒྱལ་ཁབ་ཆེ་ཤོས་གཉིས་ཀྱི་དབར་ལ་མཛའ་འབྲེལ་འདི་ནི་འཛམ་གླིང་སྤྱི་ཡོངས་ཀྱི་ཕན་བདེའི་སླད་དུ་ནུས་ཤུགས་ཇེ་ཆེར་འགྲོ་ངེས་རེད། འོན་ཀྱང་ད་རེས་ཉེ་ཆར་གྱི་དུས་འགྱུར་གནས་སྟངས་འདི་དག་ལ་བརྟེན་ནས་ཕྱོགས་གཅིག་ཏུ་རྡུལ་ཕྲན་མཚོན་ཆ་ལྡན་པའི་འགྲན་ཟླ་རྒྱལ་ཁབ་རྒྱ་གར་དང་། ཕྱོགས་གཞན་དེར་འགྱུར་ལྡོག་ཅན་གྱི་རྒྱལ་ཁབ་ཨབ་གྷ་ནི་སི་ཐན་གྱི་དཀྱིལ་དུ་ཚུད་པའི་རྒྱལ་ཁབ་པ་ཀི་སི་ཐན་གྱི་གནས་སྟངས་དེ་ངེས་གཏན་མེད་པར་གྱུར་ཡོད་པ་རེད། ཨ་མི་རི་ཀས་དམག་དཔུང་ཕྱིར་འཐེན་བྱས་པ་ནས་བཟུང་ཉེ་བའི་གཟའ་འཁོར་འགའ་ཞིག་གི་དུས་རིང་ལ། ཨབ་གྷ་ནི་སི་ཐན་གྱི་མི་མང་སྟོང་ཕྲག་མང་པོ་ཞིག་ཏཱ་ལི་བན་གྱི་འཇིགས་སྐུལ་འོག་ནས་པ་ཀི་སི་ཐན་གྱི་ནང་ལ་བྲོས་བྱོལ་དུ་ཕྱིན་ཡོད་པ་རེད། ཉེ་ཆར་རེས་གཟའ་པ་སངས་ཀྱི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་མཇལ་འཕྲད་གནང་པའི་སྐབས་འདིར། པ་ཀི་སི་ཐན་གྱི་དབུ་ཁྲིད་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆའི་སྟེང་དུ་གཏམ་བཤད་ཀྱི་ནང་ལ། ཨ་མི་རི་ཁས་ཨབ་གྷ་ནི་སི་ཐན་གྱི་ནང་ལ་ལོ་ངོ་20འི་དམག་འཁྲུག་འདིའི་དུས་རིང་འདིར་པ་ཀི་སི་ཐན་གྱི་ཐོག་ལ་གནོད་སྐྱོན་ཆེན་པོ་བྱུང་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། There's a lot of worry about use. ཉེ་ཆར་ཨ་མི་རི་ཀ་ལ་སྐད་སྒྱུར་སོགས་ཀྱི་རོགས་རམ་བྱེད་མཁན་ཨབ་གྷན་མི་མང་འདི་དག་ལ་ལྟ་རྟོག་དང་རོགས་སྐྱོབ་བྱེད་དགོས་པའི་སྐོར་ལ་གླེང་སློང་ཆེན་པོ་བྱས་ཡོད་རེད། ཡིན་ན་ཡང་ང་ཚོའི་གནས་སྟངས་དེ་ག་རེ་རེད། ང་ཚོའི་ཐོག་ལ་དཀའ་སྡུག་ཆེན་པོ་བྱུང་བའི་རྒྱུ་མཚན་གཅིག་པུ་དེ་ནི་ཨབ་གྷ་ནི་སི་ཐན་གྱི་དམག་འཁྲུག་འདིའི་དུས་རིང་ལ་ང་ཚོས་ཨ་མི་རི་ཀའི་མཐུན་ཕྱོགས་བྱས་པའི་རྐྱེན་གྱིས་རེད། པ་ཀི་སི་ཐན་གྱི་དབུ་ཁྲིད་ཀྱི་གཏམ་བཤད་འདི་ཡིས་ཨ་མི་རི་ཀ་དང་པ་ཀི་སི་ཐན་གྱི་དབར་ལ་འབྲེལ་བ་དང་། དེ་བཞིན་རྒྱ་གར་དང་པ་ཀི་སི་ཐན་གྱི་དབར་འབྲེལ་བའི་ནང་ལ་འཁོན་འཛིན་ཇེ་ཆེར་འགྲོ་རྐྱེན་ཞིག་ཏུ་འགྱུར་སྲིད་པ་རེད། སྲིད་དོན་དཔྱད་ཞིབ་པ་ཧྥར་ཛ་ན་ཤེག་གིས་གསུངས་དོན། It's clear that the Biden administration ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་པ་ཀི་སི་ཐན་དང་དེའི་འགོ་ཁྲིད་ཚོའི་ཐོག་ལ་ཡིད་ཐང་ཆད་ནས་བློ་དོགས་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་དེ་མངོན་གསལ་རེད། པ་ཀི་སི་ཐན་གྱི་འགོ་ཁྲིད་ཚོས་ཕྱོགས་གཅིག་ནས་ཨ་མི་རི་ཀའི་མཐུན་ཕྱོགས་ཡིན་ཁུལ་གྱི་རྣམ་འགྱུར་བསྟན་པ་དང་། ཕྱོགས་གཞན་དེར་དངོས་སུ་ཨ་མི་རི་ཀའི་དགྲ་ཟླ་རྒྱལ་ཁབ་དེ་དག་ལ་རྒྱབ་སྐྱོར་བྱེད་པའི་མགོ་གཉིས་གཡོ་ཁྲམ་གྱི་བྱ་ཐབས་ཤིག་ལག་ལེན་བསྟར་ཡོད་རེད། འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་གིས་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཇེན་ས་ཀི་ལ། སྲིད་འཛིན་ཇོ་བྷའི་ཌེན་གྱིས་ད་རེས་པ་ཀི་སི་ཐན་གྱི་འགོ་ཁྲིད་དང་མཇལ་འཕྲད་མ་གནང་པའི་རྒྱུ་མཚན་ཇི་ཡིན་སྐོར་ལ་བཀའ་འདྲི་ཞུས་པའི་སྐབས་ཁོང་གིས་གསུངས་དོན། We have been in touch at very high ང་ཚོའི་ཕྱི་སྲིད་ལྷན་ཁང་དང་རྒྱལ་སྲུང་ལྷན་ཁང་གི་བར་དུ་གཞུང་གི་སྡེ་ཚན་ཆེ་ཁག་གིས་པ་ཀི་སི་ཐན་གྱི་ནང་ལ་ཆེས་མཐོའི་འགོ་ཁྲིད་ཚོ་དང་མཉམ་དུ་འབྲེལ་གཏུག་མུ་མཐུད་ནས་བྱས་ཡོད་རེད། སྲིད་འཛིན་བྷའི་ཌེན་གྱིས་ད་རེས་ཀྱི་སྐབས་འདི་ལ་ཕྱི་རྒྱལ་གྱི་འགོ་ཁྲིད་ཚང་མ་དང་མཇལ་འཕྲད་གནང་ཡོད་མ་རེད། ཡིན་ན་ཡང་ལས་དོན་འདི་དག་གི་ཆེད་དུ་སྲིད་འཛིན་གྱི་ཆེད་ལས་མི་སྣ་ཁག་ཅིག་འཛུགས་སྐྱོང་གནང་ཡོད་རེད། སྲིད་དོན་དཔྱད་ཞིབ་པ་ཁག་གི་བསམ་ཚུལ་བྱས་ན། ད་རེས་ཨ་མི་རི་ཀ་དང་པ་ཀི་སི་ཐན་གྱི་ཆེས་མཐོའི་དབུ་ཁྲིད་རིམ་པའི་ལྷན་འཛོམས་ཤིག་གནང་པ་ཡིན་ན་ཕན་ཐོགས་ཡོང་རྒྱུ་ཁག་པོ་ཡིན་པ་རེད། མའི་ཀལ་ཁུ་གལ་མན་གྱིས་གསུངས་དོན། For the Biden administration, སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་པ་ཀི་སི་ཐན་གྱི་སྲིད་བློན་ཨིམ་རན་ཁཱན་དང་མཉམ་དུ་མཇལ་འཕྲད་ཞིག་གནང་པ་ཡིན་ན་དོན་ཕན་གྱི་གྲུབ་འབྲས་ཤིག་ཡོང་རྒྱུ་ཁག་པོ་རེད། རྒྱུ་མཚན་གཞན་དེ་ནི་ཨ་མི་རི་ཀ་དང་པ་ཀི་སི་ཐན་དབར་ལ་འབྲེལ་བ་དེ་ནི་ཕན་ཚུན་ཁེ་ཕན་སྤྲོད་ལེན་གྱི་འབྲེལ་བ་ལྟ་བུ་ཞིག་ཡིན་ཙང་། ངའི་བསམ་ཚུལ་བྱས་ན་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཚོས་ད་རེས་པ་ཀི་སི་ཐན་ལ་དམིགས་བསལ་གྱི་ཁེ་ཕན་ཞིག་སྤྲོད་རྒྱུའི་འདོད་པ་ཡོད་མ་རེད། སྲིད་དོན་དཔྱད་ཞིབ་པ་ཧྥར་ཛ་ན་ཤེག་གིས། པ་ པ་ཀི་སི་ཐན་གྱིས་ཨ་མི་རི་ཀ་དང་རྒྱ་གར་གྱི་དབར་མཛའ་འབྲེལ་འདི་ལ་ལྟ་ཚུལ་དང་འགྲེལ་བཤད་གཅིག་མ་གཏོགས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། One thing, and that is moving པ་ཀི་སི་ཐན་གྱི་ཕྱོགས་ནས་ལྟ་ཚུལ་གཅིག་ཡོད་པ་དེ་ནི་ཨ་མི་རི་ཀས་རྒྱ་གར་དང་མཛའ་འབྲེལ་འཛུགས་རྒྱུའི་གོ་དོན་གཅིག་རང་ཡོད་པ་དེ་ནི་པ་ཀི་སི་ཐན་ལ་ཁ་གཏད་ཀྱི་ཕྱོགས་སུ་འགྲོ་རྒྱུའི་ལྟ་ཚུལ་དེ་རེད། མཐའ་དོན་དུ་ཉེ་ཆར་ཨ་མི་རི་ཀ་དང་རྒྱ་གར་གྱི་དབུ་ཁྲིད་རྣམ་གཉིས་ཀྱི་དབར་མཇལ་འཕྲད་འདི་དག་གིས་ཡུལ་གཉིས་ཀྱི་དབར་ལ་མཛའ་འབྲེལ་གྱི་དུས་རབས་གསར་པ་ཞིག་འགོ་འཛུགས་བྱས་ཡོད་པ་དང་དུས་མཉམ་དུ་པ་ཀི་སི་ཐན་ཟུར་འདོན་བྱས་པའི་མཐོང་ཚུལ་ཞིག་ཀྱང་ཡོང་ངེས་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་ཉེ་ཆར་ཨ་མི་རི་ཀའི་གྲོས་མཐུན་ཞིག་འོག་ལ་རྒྱ་ནག་གི་ཧྥ་ཝེ་བཟོ་ཚོང་ཁང་གི་འགོ་འཛིན་མེན་ཝེན་ཀྲུའུ་གློད་གྲོལ་བཏང་བ་འདི་ནི། རྒྱ་ནག་གི་སྤྱོད་ཚུལ་གྱི་ཐོག་ལ་ཨ་མི་རི་ཀའི་བློ་འཚབ་དེ་དག་ཞི་འཇམ་དུ་ཕྱིན་པ་ཞིག་མཚོན་གྱི་མེད་ཅེས་གསུངས་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་འདི་གསན་རོགས་གནང་། རྒྱ་ནག་གི་ཧྭ་ཝེ་ཁེ་ལས་ཁང་གི་དཔལ་འབྱོར་འགན་འཛིན་མེང་ཝེན་ཀྲོའུ་ཨ་མི་རི་ཀའི་གཞུང་གི་རེ་འདུན་ལྟར་ཁ་ན་ཌ་གཞུང་ནས་འཛིན་བཟུང་གིས་ལོ་3་བཟང་བཙོན་དུ་བཀག་ཉར་བྱས་པའི་རྗེས་སུ། གཟའ་འཁོར་དེའི་ནང་དུ་རྒྱ་ནག་ཏུ་ཕྱིར་ལོག་ཏུ་བཏང་ཡོད་པས། རྒྱ་ནག་གཞུང་ནས་དམིགས་བསལ་གྱི་གནམ་གྲུ་དང་ས་གདན་དམར་པོའི་ཐོག་ལ་དཔའ་བོ་ཞིག་དང་འདྲ་བའི་དགའ་བསུ་ཞུས་པ་དང་། མེང་ཝེན་ཀྲོའུ་ནས་གྱོན་ཆས་དམར་པོ་གྱོན་པ་དང་། སྔོན་ཚུད་ནས་གྲ་སྒྲིག་ཡོད་པའི་གཏམ་བཤད་སྒྲོག་སྦྱང་བྱས་པའི་སྐབས་སུ། དམར་ཤོག་ཏང་དང་རྒྱ་ནག་རྒྱལ་ཁབ་ཀྱི་སྟོབས་ཤུགས་ལ་བསྔགས་བརྗོད་བྱས་པ་སོགས། མི་རིགས་རིང་ལུགས་ཀྱི་ལྟ་བ་དྲིལ་བསྒྲགས་ཤུགས་ཆེ་བྱས་ཡོད་པ་ལས། མེང་ཝེན་ཀྲོའུ་ནས་ཨ་མི་རི་ཀའི་གཞུང་གི་ཉེས་འཛུགས་ལྟར་ནོར་འཁྲུལ་ངོས་ལེན་བྱས་པའི་སྐོར་ལ་རྒྱ་ནག་གཞུང་གི་གསར་འགྱུར་ཁག་གི་ཐོག་ལ་གནས་ཚུལ་གང་ཡང་སྤེལ་མེད་པ་དང་། རྒྱ་ནག་གི་གཞུང་གཉེར་གསར་འགྱུར་ཁང་ཁག་གིས་མེང་ཝེན་ཀྲོའུ་གློད་གྲོལ་བཏང་བ་དེས་ཨ་རི་དང་འབྲེལ་ལམ་ཡར་རྒྱས་ཀྱི་གོ་སྐབས་ཤིག་ཡིན་ལུགས་སོགས་གནས་ཚུལ་སྤེལ་གྱི་ཡོད་པ་རེད། འོན་ཀྱང་ཨ་རིའི་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཇན་ཕ་སི་ཀི་གིས་གནད་དོན་དེའི་ཐོག་ལ་འགྲེལ་བརྗོད་གནང་པའི་སྐབས་གསུངས་དོན། This means a change in our China policy. That is absolutely not the case. This was a legal ཁག་ཅིག་གིས་གནས་ཚུལ་དེའི་ཐོག་ནས་ང་ཚོས་རྒྱ་ནག་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་པར་ཚོད་དཔག་བྱེད་ཀྱི་ཡོད། ཡིན་ན་ཡང་དེ་ལྟར་གཏན་ནས་མ་ཡིན་པར། ང་ཚོས་རྒྱ་ནག་ཐོག་ལ་འཛིན་པའི་སྲིད་བྱུས་དང་སྲིད་བྱུས་ལག་ལེན་བྱེད་ཕྱོགས་ཁག་ལ་འགྱུར་བ་གང་ཡང་མེད། ང་ཚོས་རྒྱ་ནག་གཞུང་ལ་དྲང་བདེན་མིན་པའི་ཚོང་འབྲེལ་བྱེད་ཕྱོགས་དང་། འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གྱི་བྱ་སྤྱོད་ཐད་ལ་འགན་འཁུར་དུ་འཇུག་རྒྱུའི་ལངས་ཕྱོགས་ལ་འགྱུར་བ་གང་ཡང་མེད་ཅེས་གསུངས་ཡོད། རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་གིས་མེང་ཝེན་ཀྲོའུ་གློད་གྲོལ་བྱུང་བ་དེ་ནི་ཆ་རྐྱེན་གང་ཡང་མེད་པའི་རྒྱལ་ཁ་ཞིག་ཡིན་ཞེས་བརྗོད་ཀྱི་ཡོད་པ་ལས། མེང་ཝེན་ཀྲོའུ་ནས་གློད་གྲོལ་མ་བཏང་པའི་གོང་སྟེ། རེས་གཟའ་པ་སངས་ཀྱི་ཉིན་མོ་ཨ་མི་རི་ཀའི་ནིའུ་ཡོག་གི་སྦུག་ལིན་དབུས་གཞུང་གི་ཁྲིམས་ཁང་ལ་ཧྭ་ཝེ་ཁེ་ལས་ཁང་ནས་ཨི་རན་དང་ཚོང་འབྲེལ་བྱེད་མུས་ཡིན་པའི་གནས་ཚུལ་ཁག་སྦས་གསང་གིས། རྒྱལ་ཁབ་གཞན་གྱི་དངུལ་ཁང་དང་དཔལ་འབྱོར་སྡེ་ཚན་ལ་མགོ་སྐོར་བཏང་པའི་ནོར་འཁྲུལ་ངོས་ལེན་གྱི་མཚན་རྟགས་བཀོད་པའི་སྐོར་གྱི་གནས་ཚུལ་གཅིག་ཀྱང་རྒྱ་ནག་གཞུང་གི་གསར་འགྱུར་ཐོག་ལ་སྤེལ་གྱི་མེད་པ་མ་ཟད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཁྲུན་ཡུས་ཀྱིས་བརྗོད་དོན། 孟晚舟女士终于平安回到祖国，我们表示由衷的高兴。 མེང་ཝེན་ཀྲོའུ་གི་གནད་དོན་དེ་ནི་རྒྱ་ནག་གི་སྤྱི་འབངས་ཤིག་ལ་ཆབ་སྲིད་ཀྱི་ཉེས་མིང་ཉེས་འཛུགས་བྱས་ཏེ། ཧྭ་ཝེ་ཚུད་པའི་རྒྱ་ནག་གི་ཚད་མཐོའི་ལག་རྩལ་ལྡན་པའི་ཁེ་ལས་ཁང་ཁག་མེད་པ་བཟོ་རྒྱུའི་ཆེད་དུ་རེད་ཅེས་བརྗོད་པ་དང་། མེང་ཝེན་ཀྲོའུ་བདེ་ཐང་ངང་ནས་རྒྱ་ནག་ལ་ཕྱིར་ལོག་བྱེད་ཐུབ་པ་དེ་ནི་རྒྱ་ནག་གི་སྟོབས་ཤུགས་མཚོན་པ་དང་མེས་རྒྱལ་གྱི་རྒྱལ་ཁ་ཞིག་རེད་ཅེས་བརྗོད་ཡོད། ཡང་ཨ་མི་རི་ཀས་ཁ་ན་ཌ་ནང་དུ་བཟང་བཙོན་དུ་བཀག་ཉར་བྱེད་བཞིན་པའི་མེང་ཝེན་ཀྲོའུ་རྒྱ་ནག་ཏུ་ཕྱིར་ལོག་ཏུ་བཏང་བའི་ཉིན་དེ་རང་ལ། རྒྱ་ནག་གཞུང་ནས་2018་ཀྱི་ལོར་སོ་ཉུལ་གྱི་ཉེས་འཛུགས་འོག་ཏུ་འཛིན་བཟུང་བྱས་པའི་ཁ་ན་ཌ་གི་སྤྱི་འབངས་མའི་ཁལ་ཁོ་རིག་དང་མའི་ཁལ་སི་ཝར་ཝར་གཉིས་གློད་གྲོལ་བཏང་ཡོད་ན་ཡང་། རྒྱ་ནག་གཞུང་གི་གསར་འགྱུར་ཁག་གི་ཐོག་ལ་དེའི་ཐོག་ལ་གནས་ཚུལ་གང་ཡང་སྤེལ་མེད་པ་དང་། 2018་ཀྱི་ལོར་ཁ་ན་ཌ་གི་སྤྱི་འབངས་ཁོང་གཉིས་འཛིན་བཟུང་བྱས་པ་དེ་ཡང་། ཁ་ན་ཌའི་གཞུང་ནས་ཨ་མི་རི་ཀའི་གཞུང་གི་རེ་འདུན་ལྟར། མེང་ཝེན་ཀྲོའུ་འཛིན་བཟུང་བྱས་པ་དེ་ལ་རྒྱ་ནག་ནས་དགྲ་ལན་སློག་པ་ཞིག་ཡིན་པ་མངོན་གསལ་དོད་པོ་ཞིག་བྱུང་ཡོད་ན་ཡང་། རྒྱ་ནག་གཞུང་ནས་གནས་ཚུལ་དེ་གཉིས་འབྲེལ་བ་མེད་ལུགས་ཀྱི་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་ཧོང་ཀོང་གི་ཐོག་ལ་རྒྱལ་དོན་ཁྲིམས་གཞི་ཟེར་བ་དེ་བཀོད་འདོམས་བྱས་པ་ནས་བཟུང་། ཁྲིམས་གཞི་དེའི་ཤུགས་རྐྱེན་མཇུག་འབྲས་ཀྱི་ཐོག་ལ་དབྱིན་ཇི་གཞུང་གིས་བློ་འཚབ་ཇེ་ཆེར་འགྲོ་བཞིན་པ་ལྟར། ཉེ་ཆར་དབྱིན་ཇི་གཞུང་གིས་རྒྱ་ནག་སྲིད་གཞུང་ལ་སྐྱོན་བརྗོད་བྱེད་མཁན་དབྱིན་ཇིའི་མི་སེར་རྣམས་འཛིན་བཟུང་དང་ད་ག་ནང་བཞིན་ཧོང་ཀོང་ལ་ཕྱིར་ལོག་རྩིས་སྤྲོད་བྱེད་སྲིད་པའི་ཉེན་ཁ་ཡོད་པའི་ཉེན་བརྡ་ཞིག་བཏང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རི་ཤི་བོལ་གྱིས་བཏང་བའི་གནས་ཚུལ་དེ་རྒྱལ་མཚན་ཚེ་རིང་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཧོང་ཀོང་གཞུང་ལ་ངོ་རྒོལ་བྱེད་མཁན་དམངས་གཙོ་དོན་གཉེར་བ་གནོན་སྡོམ་གྱི་ཆེད། རྒྱ་ནག་གཞུང་གིས་2020་ལོར་ཧོང་ཀོང་ལ་རྒྱལ་ཁབ་ཀྱི་བདེ་འཇགས་ཁྲིམས་གཞི་ཟེར་བ་ལག་བསྟར་བྱས་ནས། ཁྲིམས་གཞི་དེའི་འོག་མི་100་ལྷག་ཙམ་འཛིན་བཟུང་བྱས་ཡོད་པ་དང་། མི་སྣ་དེ་དག་གི་ཁོངས་སུ་ཕྱོགས་འགལ་ཚོགས་པའི་དམངས་གཙོ་དོན་གཉེར་བ་ཨན་ཌི་ལི་ཡང་ཡོད་པ་དང་། ཁོང་ལ་ཕྱི་རྒྱལ་གྱི་སྟོབས་ཤུགས་དང་ངན་པ་ལག་འབྲེལ་བྱས་ཡོད་པའི་ནག་ཉེས་བཀལ་ཡོད་པ་རེད། ཉེ་དུས་ཧོང་ཀོང་གི་ཁྲིམས་ཁང་གིས་མི་སྣ་ཁག་ཅིག་གི་ཐོ་གཞུང་བཏོན་ཡོད་པའི་ནང་། དབྱིན་ཇིའི་སྤྱི་དམངས་ཡིན་པའི་མི་སྣ་ཁག་ཀྱང་འཁོད་ཡོད་པར་བརྟེན་ནས། དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱིས་ཁྲིམས་ཁང་གི་ཐོ་གཞུང་ནང་འཁོད་པའི་དབྱིན་ཇིའི་སྤྱི་དམངས་ཚོར་ མི་རྩིས་སྤྲོད་ཀྱི་ཐད་རྒྱ་ནག་གཞུང་དང་གྲོས་མཐུན་འཇོག་མཁན་གྱི་རྒྱལ་ཁབ་ཀྱི་ནང་འགྲུལ་སྐྱོད་བྱ་རྒྱུ་མེད་པ་ཞིག་ཡིན་པ་དང་། འདི་ལྟར་བྱས་པ་ཡིན་ན་འཛིན་བཟུང་གིས་རྒྱ་ནག་ལ་རྩིས་སྤྲོད་བྱ་རྒྱུའི་ཉེན་ཚབས་ཡོད་པ་ཞིག་ཡིན་པའི་ཉེན་བརྡ་བཏང་ཡོད་འདུག། ཁྲིམས་ཁང་གི་ཐོའི་ནང་སྐྱེས་ཡུལ་ཨ་རི་དང་དབྱིན་ཇིའི་སྤྱི་དམངས་ཡིན་པ་སྦིལ་བྷོ་རོ་ཏྲ་ཡང་འཁོད་ཡོད་འདུག། Specifically, my name was mentioned because I was having discussions with ཁྲིམས་ཁང་གི་ཐོའི་ནང་ངའི་མིང་ཐོན་པའི་རྗེས་དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱིས་སྔར་གང་བརྗོད་བྱུང་ཞེ་ན། རྒྱ་ནག་གིས་ཧོང་ཀོང་ལ་ལག་བསྟར་བྱས་པའི་རྒྱལ་ཁབ་ཀྱི་བདེ་འཇགས་ཁྲིམས་གཞི་ཟེར་བ་དེ་ནི། ཧོང་ཀོང་ནང་སྡོད་མཁན་ཁོ་ན་མ་ཡིན་པར། འཛམ་གླིང་གང་སར་ཡང་བེད་སྤྱོད་བྱེད་པ་ཞིག་ཆགས་ཀྱི་ཡོད་རེད་ཅེས་བརྗོད་ཀྱི་འདུག། སྦིལ་བྷོ་རོ་ཏྲ་ནི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཞིག་ཡིན་ཞིང་། ཁོང་གིས་དེང་སྐབས་ངའི་འགྲུལ་སྐྱོད་བྱེད་ཡུལ་ཁག་ནི། ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ཀྱི་ནང་མ་གཏོགས་བསྐྱོད་ཀྱི་མེད། དཔེར་ན། ལྷོ་ཨ་ཧྥེ་རི་ཁའི་ནང་རང་ཉིད་ལ་ཁང་པ་ཡོད་ཀྱང་། རྒྱལ་ཁབ་དེ་ནི་ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ཅིག་མིན་པར་བརྟེན་ནས་ཉེན་ཚབས་ཡོད་པ་ཞིག་རེད། འཇར་མ་ནི་ནི་ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ཅིག་ཡིན་པར་བརྟེན་ནས། འཇར་མ་ནི་གིས་རྒྱལ་ཁབ་གང་ཞིག་དང་གྲོས་མཐུན་འཇོག་པར་མི་འདོད་པར། འཛིན་བཟུང་གིས་རྩིས་སྤྲོད་བྱེད་པའི་ཉེན་ཚབས་ནི་མེད་པ་ཞིག་རེད། ཧོང་ཀོང་ནི་མི་རྩིས་སྤྲོད་ཀྱི་ཐད་རྒྱ་གར་ཐེ་བའི་རྒྱལ་ཁབ་མང་པོ་དང་གྲོས་མཐུན་ཡོད་པའི་ས་ཆ་ཞིག་ཆགས་ཀྱི་ཡོད་པ་དང་། ཧོང་ཀོང་གི་ཁྲིམས་ཁང་གི་ཐོའི་ནང་དབྱིན་ཇིའི་སྤྱི་དམངས་དང་དམངས་གཙོ་དོན་གཉེར་བ་ལུ་ཏི་ཕོལ་ཧྥོར་ཌི་ཡང་འཁོད་ཡོད་པར་བརྟེན་ནས། ཁོང་ལ་ཡང་དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱིས་འགྲུལ་སྐྱོད་ཀྱི་ཐད་ཉེན་བརྡ་བཏང་ཡོད་འདུག། On the UK's cowering before China. ཧོང་ཀོང་གི་ཁྲིམས་ཁང་གིས་ང་ཚོར་གྱོད་འཛུགས་བྱས་པ་དེས་ག་རེ་གསལ་སྟོན་བྱེད་ཀྱི་ཡོད་རེད་ཅེ་ན། དབྱིན་ཇི་གཞུང་གིས་རྒྱ་ནག་གི་མདུན་མགོ་སྒུར་གྱི་ཡོད་པ་དེ་གསལ་སྟོན་བྱས་ཡོད་པ་དང་། དེ་ནི་དངོས་འབྲེལ་བློ་ཕམ་དང་སེམས་སྡུག་བྱེད་དགོས་པ་ཞིག་ཆགས་ཡོད་རེད། ད་ལྟ་ང་ཚོའི་གནས་སྟངས་འདི་གང་ཞིག་ཏུ་སླེབས་ཡོད་ཅེ་ན། ཧོང་ཀོང་གི་བདག་དབང་རྒྱ་ནག་གིས་རྩིས་ལེན་བྱེད་སྐབས་ཁས་ལེན་བྱས་པ་ཁག་ལ་རྩིས་མེད་བཏང་ནས། དབྱིན་ཇི་གཞུང་གིས་རང་གི་སྤྱི་འབངས་ལ་རྒྱལ་ཁབ་གསུམ་པ་ཞིག་གི་ནང་བསྐྱོད་རྒྱུ་མེད་པ་དང་། བསྐྱོད་པ་ཡིན་ན་རྒྱ་ནག་གི་བཙོན་ཁང་ནང་དུ་སླེབས་རྒྱུ་ཡིན་པ་བརྗོད་པའི་གནས་སྟངས་ཤིག་ཏུ་སླེབས་ཡོད་རེད་ཅེས་བརྗོད་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ནི་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རེ་ཏི་ཝེལ་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནི་རྒྱལ་མཚན་ཚེ་རིང་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་གར་ཞི་བདེ་རྒྱ་མཚོའི་ཕྱོགས་སུ་ཨ་མི་རི་ཀའི་ཕྱི་སྲིད་ཀྱི་ཁ་ཕྱོགས་དེ་བསྒྱུར་གནང་སྟེ། རྒྱ་ནག་གི་སྟོབས་ཤུགས་ཟློག་ཐབས་ཀྱི་ཆ་ཤས་སུ། ཉེ་ཆར་ཨོ་སི་ཀྲི་ལི་ཡ་དང་ཉི་ཧོང་། རྒྱ་གར་བཅས་ཀྱི་རྒྱལ་ཁབ་བཞི་འབྲེལ་གྱི་མཐུན་ཚོགས་ཀྱི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པེ་ཚི་ཝི་ཏི་སོ་ར་གིས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་ཡིན། ད་རེས་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་གར་དང་ཉི་ཧོང་། ཨོ་སི་ཀྲི་ལི་ཡ་བཅས་ཀྱི་ཆེས་མཐོའི་དབུ་ཁྲིད་ཚོའི་མཉམ་དུ་ལྷན་འཛོམས་ཐོག་མ་འདིའི་སྐབས་ལ། ཕྱོགས་བཞིའི་མཐུན་ཚོགས་ཞེས་པས་ཕྱི་ཟླ་3་པའི་ནང་ལ་ཁས་ལེན་བྱས་པ་དེ་དག་ལག་ལེན་དོན་འཁྱོལ་གྱི་ཕྱོགས་སུ་མདུན་སྐྱོད་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། Our vaccine ང་ཚོས་རྒྱལ་སྤྱིའི་ནད་དུག་སྔོན་འགོག་སྨན་ཁབ་མཁོ་སྤྲོད་ལ་ཤུགས་སྣོན་རྒྱག་རྒྱུར། རྒྱ་གར་གྱི་ནང་ལ་སྔོན་འགོག་སྨན་ཁབ་དུང་ཕྱུར་1་ཐོན་སྐྱེད་ཀྱི་ལས་དོན་དེ་དག་རྒྱུན་འཁྱོངས་བྱེད་བཞིན་པ་རེད། ང་ཚོས་རྫས་རླུང་འགོག་ཐབས་སུ་མཉམ་འབྲེལ་གྱི་ལས་འགུལ་གསར་པ་ཞིག་གི་ཐོག་ནས་གནམ་གཤིས་འགྱུར་ལྡོག་གི་གནད་དོན་འདི་ལ་གདོང་ལེན་བྱེད་བཞིན་པ་རེད། Supply chain हो, རྒྱལ་སྤྱིའི་བདེ་འཇགས་ནས་གནམ་གཤིས་འགྱུར་ལྡོག་དང་ཏོག་དབྱིབས་ནད་རིམས་འགོག་སྲུང་གི་འཕྲུལ་ལས་རིག་རྩལ་གྱི་ནང་ལ་ལས་དོན་མཉམ་འབྲེལ་བྱེད་རྒྱུ་ཐེ་བའི་ཕྱོགས་བཞིའི་མཐུན་ཚོགས་འདི་ཡིས་འཛམ་གླིང་གི་བདེ་དོན་གྱི་ཆེད་དུ་ཕན་ནུས་ཆེན་པོ་ཞིག་བསྐྲུན་ཐུབ་ཀྱི་རེད། རྒྱལ་ཁབ་བཞིའི་མཐུན་ཚོགས་ཀྱི་ཚོགས་འདུ་འདིའི་གྲོས་གཞིའི་ནང་ལ་རྒྱ་ནག་དངོས་སུ་མིང་འདོན་གནང་མེད་ཀྱང་། རྒྱལ་ཁབ་བཞིའི་མཐུན་ཚོགས་དེ་བློ་འཚབ་ཆེ་ཤོས་དེ་ནི་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་མཚོ་ཐོག་ཏུ་རྒྱ་ནག་གི་སྡིགས་སྐུལ་ཉེན་ཁ་དེ་དག་ཡིན་པ་རེད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་དྲག་པོའི་རྟེན་གཞི་འཛུགས་སྐྲུན་བྱས་ཏེ། རྒྱལ་སྤྱིའི་མཚོ་ལམ་དང་ཚོང་འབྲེལ་གྱི་འགྲུལ་ལམ་གལ་ཆེན་འདིའི་ཐོག་ལ་རྒྱ་ནག་གིས་རྒྱལ་སྲིད་བདག་དབང་རྩོད་གླེང་གི་རྒྱབ་རྟེན་དུ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། དེར་བརྟེན་རྒྱལ་ཁབ་བཞིའི་དབུ་ཁྲིད་ཚོས་རྒྱ་ནག་གི་དམིགས་ཡུལ་དེ་དག་ལ་ཁ་གཏད་བཅར་རྒྱུར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་མཚོ་ཐོག་འགྲིམ་འགྲུལ་དེ་གུ་ཡངས་དང་རང་དབང་ཅན་ཞིག་དགོས་པ་ནན་བརྗོད་གནང་གི་ཡོད་པ་རེད། 共通のビジョンへの揺るぎのないコミットメントを示す。 གཞི་རྩའི་རིན་ཐང་ཁག་ཐུན་མོང་གཅེས་འཛིན་བྱེད་མཁན་རྒྱལ་ཁབ་བཞི་འདི་དག་གིས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་ཁྲིམས་ལུགས་ཀྱི་དབང་སྒྱུར་གཞིར་འཛིན་པའི་རང་དབང་དང་གུ་ཡངས་ཅན་གྱི་རྒྱལ་སྤྱིའི་སྒྲིག་སྲོལ་གྱི་རྩ་དོན་དེ་བསྒྲུབ་རྒྱུར་ང་ཚོས་ལས་དོན་མཉམ་འབྲེལ་བྱེད་ཀྱི་ཡོད། And we believe in a free and open Indo-Pacific. ང་ཚོས་ཞི་བདེ་རྒྱ་མཚོའི་མངའ་ཁུལ་དེ་ནུས་ཤུགས་ལྡན་པ་དང་བརྟན་ལྷིང་། དེ་བཞིན་དར་རྒྱས་གོང་འཕེལ་ཅན་གྱི་མངའ་ཁུལ་ཞིག་ཏུ་འགྱུར་རྒྱུར་ཡིད་ཆེས་བརྟན་པོ་ཡོད། Our peoples. དབྱིན་སྐད་དུ་ཀུ་ཝར་ཞེས་འབོད་པའི་རྒྱལ་ཁབ་ཕྱོགས་བཞིའི་མཐུན་ཚོགས་འདི་ཡིས་5G་དྲ་རྒྱའི་འཕྲུལ་གསར་དང་དེ་མིན་འཕྲུལ་ལས་རིག་རྩལ་གྱི་ནང་ལ་མཉམ་འབྲེལ་ཇེ་ཆེར་གཏོང་རྒྱུ་དང་། མཚོ་ཐོག་བདེ་འཇགས་ཤུགས་ཆེ་རུ་གཏོང་རྒྱུ་དང་། ཁྲིམས་འགལ་གྱི་ཉ་འཛིན་འགོག་ཐབས་ཐེ་བའི་རྒྱ་ནག་ལ་དམིགས་འབེན་བྱེད་པའི་རྒྱལ་ཁབ་འདི་དག་ནང་ཁུལ་གྱི་གྲོས་མཐུན་མང་པོ་ཞིག་གསལ་བསྒྲགས་གནང་ཡོད་པ་རེད། There isn't necessarily a need. འོན་ཀྱང་ཕྱོགས་བཞིའི་མཐུན་ཚོགས་འདིའི་འཐུས་མི་རྒྱལ་ཁབ་ཚོ་རྒྱ་ནག་དང་མཉམ་དུ་དཔལ་འབྱོར་དང་ཚོང་ལས་ཀྱི་འབྲེལ་ལམ་འདྲ་མིན་ཞིག་ཡོད་པའི་རྐྱེན་གྱིས། རྒྱ་ནག་ལ་ཁ་གཏད་ཀྱི་ལས་དོན་འདི་དག་དངོས་སུ་བྱེད་རྒྱུར་ཁྱད་པར་ཕྲན་བུ་ཡོང་སྲིད་པ་རེད། The rise of nationalism within these four countries. རྒྱལ་ཁབ་བཞི་འདི་དག་ནང་ཁོངས་སུ་རྒྱལ་གཅེས་བསམ་བློའི་ཤུགས་རྐྱེན་ལ་བརྟེན་ནས་ནང་ཁུལ་དཔལ་འབྱོར་གྱི་འགྲན་བསྡུར་བྱེད་སྲིད་པ་སོགས་ལ་བརྟེན་ནས། ཁོང་ཚོས་དུས་རྟག་ཏུ་ནང་ཁུལ་མཉམ་འབྲེལ་བྱེད་རྒྱུར་འདོད་མོས་བྱེད་རྒྱུར་དཀའ་ངལ་འཕྲད་སྲིད་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས་མཐུན་ཚོགས་འདིའི་ནང་ལ་དམིགས་བསལ་རྒྱ་གར་གྱིས་མཉམ་ཞུགས་བྱེད་ཀྱི་ཡོད་པའི་རྐྱེན་གྱིས། རྒྱལ་ཁབ་བཞིའི་མཐུན་ཚོགས་འདི་ནི་རྒྱ་ནག་གི་སྟོབས་ཤུགས་ཀྱི་ལྡོག་ཕྱོགས་གལ་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། If you are competing against a country which has one གལ་སྲིད་མི་འབོར་དུང་ཕྱུར་1-2་ཡོད་པ་དང་། དྲག་པོའི་སྟོབས་ཤུགས་དང་མཐུན་རྐྱེན་གྱི་ནུས་ཤུགས་ལྡན་པའི་རྒྱལ་ཁབ་ཞིག་ལ་ཁ་གཏད་འགྲན་བསྡུར་བྱེད་དགོས་ཚེ། མི་འབོར་དང་དྲག་པོའི་དམག་ཤུགས་དེ་དང་འདྲ་མཚུངས་ཡོད་པ་དང་། རྒྱ་ནག་ཁ་གཏད་དུ་ངོས་འཛིན་བྱེད་མཁན་རྒྱལ་ཁབ་གཞན་ཞིག་དགོས་ཀྱི་རེད། And views China as a rival. དེའི་བར་ན་ཉེ་ཆར་ཟླ་བ་འདིའི་ནང་ལ་དབྱིན་སྐད་དུ་བསྡུས་མིང་ལ་ཨོ་ཁུ་སི་ཞེས་འབོད་པའི་གྲོས་མཐུན་ཞིག་གི་འོག་ལ། རྒྱ་གར་ཞི་བདེ་རྒྱ་མཚོ་མངའ་ཁུལ་གྱི་ནང་ལ་རྒྱ་ནག་གི་སྟོབས་ཤུགས་ཟློག་ཐབས་སུ། ཨ་མི་རི་ཀ་དང་དབྱིན་ཡུལ་གྱིས་ཨོ་སི་ཀྲི་ལི་ཡའི་མཚོ་དམག་ནུས་ཤུགས་ཇེ་ཆེར་གཏོང་རྒྱུར་དམིགས་ཏེ། རྡུལ་ཕྲན་ནུས་ཤུགས་ལྡན་པའི་མཚོ་འོག་དམག་གྲུ་ཁག་ཅིག་མཁོ་སྤྲོད་གནང་རྒྱུར་མོས་མཐུན་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།